ས་ཆ་འདི་ཧང་སང་ཡང་སྐྱིད་པོ་འདུག་འདི་ལ་ག་རེ་ཟ། དེ་རེད་ཤག་ག་རེ་ཟ། པིག་ནིག་བཏང་ས་ལས་ས་རེད་ཤག་མི་མང་པོ་ཞིག་དེང་སང་ཡོ་རོབ་པའི་གི་གུང་སེང་ཡིན་ཙང་མང་པོ་ཞིག་སྐྱིད་པོ་བཏང་ག་སླེབས་ཤག་འོག་མ་ནས་མར་ཆུ་རྒྱས་ཀྱིན་རྒྱས་ཀྱིན། ཨ་ནི་སྤང་སྐྱིད་པོ་དེ་སྒང་ལ། ཨ་ནི་སྤུ་གུ་དེ་ཚོ་རྩེད་མོ་ནང་རྩེ། ཕ་མ་དེ་ཚོ་ཉི་མ་ནང་སྤྲོ། དེ་འདྲའི་བྱས་ནས་བསྡད་ཤག་ཡིན་ནའི་ཁོ་ཚོ་མང་ཆེ་སྤང་སྒང་ལ་བསྡད་མི་འདུག་པ། ནག་ཁུང་ནང་ལ་བསྡད་ཤག་ནག་ཁུང་ནང་ལ་བསྡད་ནས་ཉི་མ་སྤྲོ། སྐྱིད་པོ་བྱས་ནས་བསྡད་ཤག་ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་སེ་ཀལ་འདྲ་བོ་དང་རྩེད་མོ་ནང་རྩེ། དེ་འདྲ་རེད་ཤག་དེ་རིང་གནམ་གཤིས་དེ་ཧང་སང་ཡག་པོ་ཞིག་འདུག་ཁང་པ་དེ་སྔོན་མ་རྙིང་པ་དེ་འདྲ་ཡིན་ས་རེད། ཧང་སང་ཡང་སྐྱིད་མདོག་ཁ་པོ་ཞིག་འདུག་གནམ་གཤིས་དེ་དང་འཆམ་འཆམ་ལས་དེ་གཉིས་ཆ་ཞེ་པོ་ཞིག་འཕྲད་ཤག་ཕུ་ནུ་བ་ལ་ནི་ཞིང་ཁ་ཆེན་པོ་འདུག་བཏང་འདུག་བ་ཕྱུགས་མང་པོ་འདུག་ཡིན་ནའི་ས་ཆ་སྐྱིད་པོ་ཞིག་འདུག་སུད་སི་སུད་སི་རེད་ད། སུད་སི་མ་རེད་ད། ཡིན་ནའི་སུད་སི་འདྲ་བོ་ནི་ཞིག་འདུག་མི་དེ་ཚོ་གིས་སུད་སི་འདི་ནས་འདྲ་བོ་ཡོད་རེད་ཟེར་ཏེ་དེ་བྱས་ནས་སུད་སི་སུད་སི་འདྲ་བོ་འདུག་ཨ་ནི་སྐྱིད་པོ་ཞེ་པོ་ཞིག་འདུག་དེ་རེད། ང་ཚོ་ད་འདི་འདྲའི་འདྲ་བོ་ཞིག་སྤང་ཁར་ཁ་ལག་ཟ་ནས་བསྡད་ཡིན། ཨ་ནི་དེ་ས་ཆ་སྐྱིད་པོ་ཞེ་པོ་ཡོད་རེད། དེ་ཁོ་རང་ང་རང་ཚོ་ག་རེ་ཟ་པིག་ནིག་ཟ་ག་སླེབས་ཡིན། དེ་རིང་ཁོ་རང་ཚོ་གཟའ་ཉི་མ་ར་གུང་སེང་ཡིན་ཙང་པིག་ནིག་ཟ་ག་སླེབས་ཡིན། འོ་ཡ། དེ་ནི་ཚེ་རིང་ལགས་ཀྱི།